ཁྱོད་ཚོ་དེ་མང་ཆེ་བཟོ་བཞག་རྒྱུ་རེད། བཟོ་ཡོད་པས། ང་ཚོ་མང་ཁོང་ཚོ་བྲིས་ཚར་ཡོད་ཀྱི་རེད། མང་ཆེ་ཤོས་ང་བྲིས་ཡོད་ད་ག་སོང་། བཟོ་ཡོད་བཟོ་མེད། བཟོས་ཡོད་རྒན་ལགས། བསྟན་འཛིན་ཡོད་ག་རེ་ཟེར། བསྟན་འཛིན་འོད་ཟེར་དེ་མཐོང་སོང་། ད་ང་ཚོ་མང་ཉུང་ལ་མ་ལྟོས་པ་བྲིས་དགོས་རེད་ད། ལོ། བྲིས་དགོས་རེད། དངོས་གནས་རེད། ད་ཁ་ཤས་ཀྱིས་དཀའ་ལས་ཞེ་པོ་རྒྱག་གི་རེད། ནམ་ཉིན་མཚན་མེད་དཀའ་ལས་རྒྱག་གི་རེད། ད་ང་ཚོ་གིས་དེ་ག་སེ་དཀའ་ལས་རྒྱག་མ་ཐུབ་ན་རེད་བ། དཀོན་མཆོག་རེད། ད་སྔོན་མ་དཔེར་ན་ང་ཚོ་དགེ་རྒན་ཁ་ཤས་དཔེ་དེ་ལག་པའི་མཛུ་གུ་བུག་བུག་བར་དུ། མཛུ་གུ་ཨོལ་ཀོང་རྡོག་རྡོག་བར་དུ་སློབ་སྦྱོང་གནང་ཡོད་རེད། ང་ཚོ་དེའི་སྐབས་ལ་སྨྱུ་གུ་ཡོད་མ་རེད། འབྲི་དེབ་ཡོད་མ་རེད། ཨ་ནི་ག་རེ་རེད། ས་སྒང་ལ་འདི་འདྲའི་རྐྱེན་གྱིས་བྲིས་ནས། ལའོ་རེད། དངོས་གནས་རེད། ལའོ། དེ་འདྲའི་སྦྱངས་རེད། དཀོན་མཆོག་རེད། ངས་ད་ལྟ་དེ་ག་ཟེར་མེད། ང་དེ་འདྲའི་དེ་ག་རེ་ཟེར་དགོས་རེད། ང་ཚོ་དེ་ཡང་དཔལ་འབྱོར་སྐྱོ་བོ་ཞེ་པོ་དེ་འདྲའི་སྒང་དུ་སྐྱེས་ཡིན་མ་རེད། སྨྱུ་གུ་འདྲ་ཅིག་ཐེབས་ཆག་ཅིག་འཁྱེར་ཡོད་རེད། ཤོག་གུ་འདྲ་ཐེབས་ཆག་ཅིག་འཁྱེར་ཡོད་རེད། ཡིན་ནའི་ཤོག་གུ་རེ་རེ་རྫོགས་འགྲོ་དུས་ལ་ཡ་ད་སེམས་ཁྲལ་རེ་རེ་ཡོད་རེད་དེ། སྨྱུ་གུ་བརླག་སོང་ན་ཡོད་མ་རེད་དེ། ཡིན་ན་ཡང་ད་ཁོ་ག་རེ་རེད་ཟེར་ན་ས་སྒང་ལ་ཤིང་ཅིག་འཁྱེར་ཡོང་དུས་ཨ་ནི་བྲིས་བྲིས་དེ་འདྲས་ཅིག་སྦྱངས་རེད། རེད་བ། འདི་ང་འདི་ཞེ་པོ་དེ་འདྲས་སྦྱངས་དེ་ཞེ་དེ་འདྲས་འདི་མ་རེད། དེ་ནི་ཡིན་ནའི་སྦྱང་སྙིང་དང་དཔེ་ཁོ་སེམས་ཤུགས་ཅན་དེ་འདྲས་མང་པོ་ཡོད་རེད། དེ་ལས་ཁྱོད་ཚོ་དཔེ་མཐུན་རྐྱེན་ཡག་པོ་ཕ་མ་ཡག་པོ། ཨ་ནི་རྒྱལ་ཁབ་འབྱོར་ལྡན་ཅིག་སླེབས་སྡོད་རྒྱུ་དེ་འདྲས་ཡིན་ན་དེང་སང་དཔེ་དེ་ཀམ་པུ་ཊར་ཁོ་རང་དེ་འདྲས་ན་ལྟ་ཅིག་བྱེད་ཡ་ཡོད་རེད། དེ་སོ་སོ་བསོད་ནམས་རེད། ང་ཚོ་ནི་དེ་འདྲས་ཅིག་ད་ག་བ་གོ་ཁོ་རང་མ་མྱོང་། ལགས་ཡོད་ཀྱི་མ་རེད་དེ། འོ་ནི་གོ་མ་མྱོང་། ཡིན་ན་ད་དེ་གནས་སྐབས་འདི་འདྲས་ཡོད་ཀྱི་མ་རེད། འོ་དེ་འདྲས་རེད། འོ་ལགས་སོ། ད་གཤམ་གསལ་གཞས་ཚིག་རྣམས་ཕལ་ཚིག་ལ་བསྒྱུར། ལགས་ལགས། གཞས་ཚིག་དེ་ཚོ་ལ་ཡ་སྐད་ཆ་ཕལ་ཚིག་དུས་རྒྱུན་དུ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དམངས་ཁྲོད་ལ་ཡ་བེད་སྤྱོད་བཏང་བསྡད་ཡོད་སྐད་ཆ་དེ་ཚོ་ཕར་བསྒྱུར། ད་ལྗགས་ཀློག་གནང་ཟེར་དུས་ལ་ང་ཚོ་ཁ་སང་བསྡད་ཡོད་ཨ། ལྗགས་ཀློག་གནང་ཟེར་དུས་ག་ལ་དཔེ་ཆ་ཀློག་འོ་དེ་རེད། དཔེ་ཆ་ཀློག་དེ་བྱས། ཕེབས་སྐྱེལ་ཞུས་ཟེར་དུས་ལ་ཕེབས་སྐྱེལ་ཞུས་ཟེར་དུས་ག་རེ་ལབ་རེད། ཕེབས་སྐྱེལ་ཞུས་ཟེར་ན་སྐྱེལ་མ་ཞུས། སྐྱེལ་མ་ཞུས་ཟེར་ན་ག་རེ་ལབ་རེད། ཕར་སྐྱེལ་བ། ཕར་སྐྱེལ་བ། རེད་རེད་རེད། ཕར་སྐྱེལ་བ། རེད་བ། ཕར་སྐྱེལ་བ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། བསྟན་འཛིན་ཆོས་ཡོན་ནང་ལ་ཡ་བསྟན་འཛིན་སྒྲོལ་མ་སླེབས་སོང་ན། ཡར་ཤོག་ཇ་བཏུང་། མར་འགྲོ་གི་ཡིན་ལབ་དུས་ཡ་ཡ་ཟེར་ནས་ཕར་སྐྱེལ་ཡ་དེ་ལ་ཕེབས་སྐྱེལ་ཞུས་ཟེར་བ་རེད། སྐྱེལ་མ་བྱས། འོ་དེ་འདྲ་ལབ་རེད། ལགས། དེ་ཧ་གོ་སོང་ཨ། ཁྱོད་ཚོ་ཧ་གོ་སོང་ཨེ། ཧ་གོ་སོང་། འོ་ལགས་སོ་ལགས་སོ། ད་ཧ་མ་གོ་ན་ཡག་པོ་མི་འདུག་ད། འོ་དེ་བྱས། དེ་ནས་གཏམ། གཏམ་ཟེར་དུས་བ་འོ་ལ་ཏ་བཏགས་ལྟ་མ་ཟེར། གཏམ་ཟེར་དུས་ག་རེ་རེད། སྐྱེས་པ། འོ་སྐྱེས་པ། སྐུ་བལྟམས་པ་ཟེར་དུས་ཞེ་ས་རེད་བ། སྐྱེས་པ། སྐྱེས་པའི་གི་དོན་དག་ལ་བལྟམས་པ་རེད། བལྟམས་པ། ག་རེ་རེད། རྒྱལ་བ་རིན་པོ་ཆེ་སྐུ་བལྟམས། རེད་བ། ད་དེ་ཚོ་ལ་ཡང་ང་ཚོ་འོ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ། ད་དེ་ཚོ་ལ་ཡང་ཞེ་ས་ཞུ་དགོས་ཡ་དེ་ཚོ་ཞེ་ས་ཞུ་དགོས་རེད་ད། དེ་མ་གཏོགས་དཔེ་ཚོར་པོ་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་སྐྱེས་རེད་ཟེར་སོང་ན་ད་དེ་ཁྱད་མཚར་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། གོ་མ་བདེ་དེ། མ་རེད་ལ་ང་རང་ཚོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐྱེས་པ་རེད་ཟེར་ཡ་བྱུང་། ད་དེ་འདྲས་ཟེར་ན་སྐད་ཆ་ཤེས་མ་ཤེས་པ་བྱུང་། མིའི་སྤྱི་ཚོགས་ནང་ལ་ཡང་གཅིག་ཡོད་རེད་ཡ། སྐད་ཆ་འདི། སྐད་ཆ་བཤད་དུས་ཡ་ཁྱད་མཚར་ཡོད་རེད། དཔེར་ན་འདི་འདྲས་རེད། སྐད་ཆ་ཁ་ཤས་ལ་ག་རེ་བཤད་ཡོང་དུས་ལ་ཡ་སྐད་ཆ་བཤད་སྟངས་ཀྱི་ཁྱད་པར་ཡོད་རེད། སྐད་ཆ་ཁ་ཤས་ལ་བཤད་ཡོང་དུས་ལ་མི་དུག་ལོག་ཡག་པོ་གོན་བསྡད་པའི་རྣམ་པ་འདྲ་ཡོད་རེད། སྐད་ཆ་ཁ་ཤས་བཤད་ཡོང་དུས་ལ་སྐད་ཆ་བཤད་སྟངས་མ་ཤེས་ན་མི་ཁ་ཤས་དཔེ་དུག་ལོག་གོན་མེད་ཀྱང་དམར་རང་སང་སང་འགྲོ་བསྡད་ཀྱི་ཆང་དེ་འདྲས་ཡོད་རེད། རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་རེད་མ་ལབ་ཞིག་སངས་རྒྱས་བཅོམ་ལྡན་འདས་སྐྱེས་རེད་ཟེར་ན་ད་དམར་རང་དམར་རང་རེད། དུག་ལོག་མེད་པའི་ནང་བཞིན་ཆགས་སོང་རེད། སྐད་ཆ་བཤད་སྟངས་ཀྱི་ཁྱད་པར། རེད་བ། རེད་རེད། སྐད་ཆ་བཤད་སྟངས་ཀྱི་ཁྱད་པར་ཡོད་རེད། དཔེར་ན། མི་གཅིག་གི་མདུན་ལ་ཡ། ད་དཔེ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཡོད་མཁན་ཅིག་འཁྲིས་ལ་ཡ་འགྲོ་ཚུགས་ཀྱི། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་རེད་ཟེར་ན་ཨ་ནི་ཁོ་བོ་གི་སེམས་ནང་ལ་རེད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་རེད་སྐད་ཆ་བཤད་ཀྱི་རེད། དད་པ་ཡོད་མཁན་ཅིག་འཁྲིས་ལ་འགྲོ་ཚུགས་ཀྱི། སངས་རྒྱས་བཅོམ་ལྡན་འདས་ཁོ་རང་སྐྱེས་འདུག་ཨ་ཟེར་ལབ་ན་དེ་ཕལ་ཆེར་ཁ་གྲག་གི་མ་རེད། དེ་ནི་མིག་ལོག་ཅིག་ལྟ་འགྲོ་གི་རེད། ལའོ་ད་ཕར་སྐད་ཚིག་ཡིན་ན་སྐད་ཆ་ག་རེ་རེད། བཤད་ཐང་བཤད་ཡ་གཅིག་པ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་སྐྱེས་པ་རེད་ཟེར་ཡ་འདྲ། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་རེད་ཟེར་ཡ་འདི་ཁོ་གཅིག་པ་རེད། ཡིན་ན་ཡང་སྐད་ཆ་བེད་སྤྱོད་བཏང་དུས་ལ་ཡ་བཏང་སྟངས་ཀྱི་ཁྱད་པར་ཡོད་ར། ལའོ་གི་ལ། འོ་དེ་ཏན་ཏན་ཧ་གོ་དགོས་རེད་ད། འོ་དེ་རེད། ད། སྐྱེས་པ་ཟེར་དུས་ལ་བལྟམས་པ་ཟེར་དུས་སྐྱེས་པའི་ཞེ་ས་རེད། གསུངས་པ་ཟེར་དུས་བཤད་པའི། བཤད་པ། རེད་བ། ལའོ། གསུངས་པ་རེད་ཟེར་དུས་ལ་བཤད་པ་རེད་ཟེར་དེ་རེད། བཞད་མོ་བཞད་ཟེར་དུས་གད་མོ་བགད། རེད་བ། འོ་དེ་རེད། ད་འདི་ཚོ་བེད་སྤྱོད་བྱེད་དགོས་ས་དེ་ཚོ་ཡང་བེད་སྤྱོད་བྱེད་དགོས་རེད་ཡ། བེད་སྤྱོད་བྱེད་མ་དགོས་ས་དེ་ཚོ་ཡང་བེད་སྤྱོད་བྱེད་ན་ཁྱད་མཚར་དེ་འདྲས་ཡོད་རེད་ད། འོ་དེ་འདྲ་ཡོད་རེད། བཤུམ་པ། བཤུམ་ཟེར་དུས་ངུ་བའི་དོན་དག་རེད་བ། བཤུམ་ཟེར་དུས་ངུ་བའི་དོན་དག་རེད་བ། ཡ་བཤུམ་ག་བ་འདུག་ངུ་བ་རེད་བ། ནོ། ད་དེ་བེད་སྤྱོད་བཏང་སྟངས་ཧ་གོ་དགོས་རེད། བཤུམ་ཟེར་བའོ་ཤ་ཞབས་ཀྱུ་མ་ཟེར་བཤུམ་རེད་བ། དཔེར་ན་མི་ཆེན་པོ་དེ་འདྲ་ངུས་སོང་ན་ཁོང་བཤུམ་གི་འདུག་ཟེར་ན་ཡང་ཅིག་གོ་ཡ་གཅིག་ཡོད་རེད། རེད་བ། ཡང་ཞེ་ས་བེད་སྤྱོད་མ་བཏང་ས་ཞེ་ས་བེད་སྤྱོད་བཏང་ན་ཁྱད་མཚར་ཡོད་རེད་ད། ཁྱི་ངུ་གི་ཡོད་རེད་ངུ་གི་ཡོད་མ་རེད། ཁྱི་ངུ་གི་ཡོད་རེད་ངུ་གི་ཡོད་མ་རེད། ཁྱི་ངུ་གི་ཡོད་རེད། ཨོ་ཁྱི་བཤུམ་སོང་ཟེར་ན། ཡང་ཕ་ཁྱོད་དེ་གད་མོ་ཤོར་འགྲོ་རེད་ད། ཁྱི་དེ་ད་དགོང་ཞེ་པོ་ཅིག་བཤུམ་སོང་ཟེར་བ་ཞིག་ན་དེ་དཔེ་དེ་ཁྱོད་ནས་ག་རེ་ཤེས་སོང་བསམ། ངས་དང་པོ་མི་དེ་བསམ་བློ་གཏོང་ཡག་ཅིག་མ་གཏོགས་ཁྱི་ད་འདིའི་སྐད་ཆ་ཡག་པོ་ཤེས་སོང་བསམ་བསམ་ཅིག་ཡོད་མ་རེད་ཁོ། རེད་བ། ཁྱི་དེ་མདང་དགོང་དགོང་དག་ཁྱི་ཞེ་པོ་ངུ་གི་འདུག་བ་མཚམས་དུས། ཁྱི་དེ་མདང་དགོང་དགོང་དག་ཞེ་པོ་ཅིག་བཤུམ་སོང་ཟེར་ན་ཨ་ནི། དེ་མི་དེ་གིས་ག་རེ་ལབ་སོང་ན་བསམ་བསམ་ཅིག་ཡོད་ད། ལབ་ཀ་དེ་ཅི་ལྟ་འདུག་དེ་རེད། ཞེ་ས་བེད་སྤྱོད་བཏང་མ་དགོས་པ་སོ་སོ་ལ་ཡར་བཏང་ནས་ང་མདང་དགོང་ཞེ་པོ་ཅིག་བཤུམ་ཡིན་ཟེར་ཡ་བྱུང་དེ་འདྲས་ལབ་སོང་ན། དེ་ཁོ་བེད་སྤྱོད་བཏང་མ་ཤེས་པའི་ས་ཆ་སླེབས་ཚར་རེད། འོ་དེ་རེད། དེ་བྱས། ད་དེ་ནས་བསྙེལ། ད་བརྗེད་པའི་དོན་དག་རེད་བ། ཐུགས་བསྙེལ་བ། བརྗེད་པ། སྙུང་ཟེར་དུས་ན་བའི་དོན་དག་རེད། ན་བའི་དོན་དག་རེད། འོ་དེ་རེད། ད་འདི་ནས་མ་འདས་དཔེ་ཆ་ཀློག་ཕེབས་སྐྱེལ་ཞུས་ཟེར་དུས་སྐྱེལ་མ་བྱེད། གཏམ་སྐྱེལ་བ། གསུང་བ་བཤད་པ། བཞད་མོ་བཞད། གད་མོ་བགད། བཤུམ། ངུ་བ། ལགས་ལགས། ད་དེ་ཚོ་འཕྲོས་མ་དགོས་པ་བྱས་རེད་བ། འདི་དེ་ཧ་གོ་གི་རེད་ཤག་ད་འདིའི་ནང་ལོགས་ལ་ཡ་ག་རེ་འདུག་ཟེར་ན། དཔེ་བསྟན་པ་བཞིན་ཟེར་བ། ཞེ་ཚིག་ནི་བེད་སྤྱོད་བཏང་སྟངས་སྦྱོངས། དཔེར་ན། རིན་པོ་ཆེ་ལྗགས་ཀློག་གནང་སོང་ཟེར་ཡ་དེ་ལ་རིན་པོ་ཆེ་ལྗགས་ཀློག་སྐྱོན་ཟེར་ཡ་འདྲ། གནང་སོང་གནང་ཟེར་ཡ་དང་སྐྱོན་ཟེར་ཡ་དེ་ཞེ་ས་རེད་དེ་རེད། འོ་དེ་ནང་བཞིན་གྱི་འདི་ཚོ་ལ་ཡ་བཟོ་ཤོག་ཟེར། ཁྱོད་ཚོ་བཟོ་ཡོད་བཟོ་མེད། བཟོ་ཡོད། ཨོ་དེ་ཡིན་དུས་ལ་ཡ། དཔེར་ན་འབུལ་ལམ་ཞུས་ཟེར་ཡ་དེ་ལ། འབུལ་ལམ་ཞུས་ཟེར་ཡ་དེ་ལ་དཔེར་ན་འདི་འདྲ་ཅིག་བྲིས་ན་འགྲིག་གི་རེད་ད། རྒན་ལགས། ཨོ། མཐོང་གི་འདུག་ང་དེ་རྗེས་ལྷག་སོང་ད་རིང་དགོངས་དག་ང་དུས་ཚོད་མཐོང་མ་སོང་། སུ་རེད་འདུག་སུ་ཡིན་པ། ང་བསྟན་འཛིན་རེད་བ། 115་ཡིན། ཨོ་ཡ་ཡ་ཡ། ཡ་ཡ་ཡ། དགོངས་དག་མཐོང་གི་འདུག་ཁྱེད་ཚོ་མཐོང་གི་འདུག་ཨ། མཐོང་འདུག་གི་ལ། གི་ལ། དེ་དཔེར་ན། འབུལ་ལམ་ཞུས་ཟེར་ན། ད་འདི་ལ་ཡ། གཉིས་བཟོ་ན་རེད་བ། འབུལ་ལམ་ཞུས་ཟེར་དེ་ལ་ཡང་བསྐྱར་གཅིག་ཞུས་ན། ཨ་ནི་འབུལ་ལམ་ཞུས་ཟེར་ན་ག་རེ་ཟེར་བ་རེད། སྤྲད་པ། མིག་བསྟན་པ་ཡིན་ཟེར་ཡ་འདྲ། སྤྲད་པ་ཡིན་ཟེར་ཡ་འདྲ། འོ་དེའི་དོན་དག་རེད། ལའོ། འབུལ་ལམ་ཞུས་ཟེར་འདི། དེ་ལ་ཡ། སྤྱན་འབུལ་ཞུས་ཟེར་ན་མིག་ལ་བསྟན་པ་རེད་བ། སྤྱན་འབུལ་ཞུས་ཟེར། སྤྲད་པ་ཡིན་ཟེར་དེ་འགྲོ་གི་རེད། དེ་ག་ནང་བཞིན་གྱི། ཡ་ཡ་ད་རྦད་དེ་སུབ་ཚུད་དོ། འདི་སྒང་ལ་ལྟ་སྲིད་དོ། དེ་ནས། དེ་ཡ་རེད། དེ་ནས་ག་རེ་འདུག་ཟེར་སོང་ན། འབུལ་ལམ་ཞུས་བྱས། དེ་ནས་ཕེབས་སྐྱེལ་ཞུས། ཕེབས་སྐྱེལ་ཞུས་གཞན། ཚིག་གཞན་དག་ག་རེ་བེད་སྤྱོད་བཏང་དགོས་རེད། ཕེབས་སྐྱེལ་ཞུས་ཟེར་དེ་ལ། སྐྱེལ་བ། ཕྱག་ཕྱི། ཕྱག་ཕྱི་ཞུས་པ། ཕྱག་ཕྱི་ཞུས་པ། ཆིབས་བཅར་ཞུས་པ། ཆིབས་བཅར་ཞུས་པ་ཟེར་དེ་ལ་གོ་ཡ་གཉིས་ཡོད་རེད་ད། ཆིབས་བཅར་ཞུས་ཟེར་དེ་ལ་ག་རེ་གོ་ཡ་ཡོད་རེད་ཟེར་ན། ཚུར་ཕེབས་འོང་དུས་ལ་ཡང་། ཕེབས་བསུ་ཞུ་ཡ་དེ་ལ་ཆིབས་བཅར་ཞུས་ཟེར་གཅིག་གོ་ཡ་གཅིག་ཡོད་རེད། དེ་མ་ཡིན་པ་བསྟན་འཛིན་ཟླ་བ་ལགས་ག་རེ་བྲིས་ཡོད། ཕེབས་སྐྱེལ་ཞུས་ཟེར་དེ་ལ། ཕེབས་སྐྱེལ་ཞུས། ཚིག་གྲུབ་ལ་ཡིན་པ་རྒན་ལགས། མ་རེད་མ་རེད། ཚིག་གྲུབ་མ་རེད་ད། ད་ཕེབས་སྐྱེལ་ཞུས་ཟེར་ལ། དཔེར་ན་ད་རིང་འདི་ལ་ཡ། གཉིས་བཟོ་འདུག་བ། འདི་ནང་བཞིན་གྱི་འདི། དཔེར་ན་རིན་པོ་ཆེ་ལྗགས་ཀློག་གནང་སོང་ཟེར་ཡ་དེ་ལ་ཡང་བསྐྱར་རིན་པོ་ཆེ་ལྗགས་ཀློག་སྐྱོང་ཟེར་ཡ་འདྲ་གཅིག་བྲིས་འདུག་བ། ད་དེ་ནང་བཞིན་གྱི་འདི་ལ་ཡ་ཕེབས་སྐྱེལ་ཞུས་ཟེར་ཡ་ཚིག་གཞན་དག་ཅིག་གི་ག་རེ་གི་བེད་སྤྱོད་བྱེད་བཞིན་ཡོད། དགའ་བསུ་ཞུ། དགའ་བསུ་ཞུ། དགའ་བསུ་ཞུས་དེ་མ་རེད། དགའ་བསུ་ཞུས་ཟེར་དུས་ལ་འདི་འདྲས་ཟེར་བ་རེད་དེ། སྐྱེལ་མ་ཞུས་ཟེར་དོན་དག་མ་རེད་ད། དགའ་བསུ་ཞུས་ཟེར་དུས་ལ་ཁྱོད་རང་དཔེ་གཞས་འཁྲབ་ཀྱི་བསྡད་ཡོད་ན་ཡང་མི་གཞན་དག་གིས་ཡག་པོ་འདུག་ཟེར་ན་ཡང་དགའ་བསུ་ཞུ་ཡ་གཅིག་ཡོད་རེད་བ། ཡང་ཚུར་སླེབས་ཡོང་ན་ཨོ་ཐུགས་རྗེ་ཆེ་ཁྱོད་ཡག་པོ་འདུག་ཟེར་ཡང་དགའ་བསུ་ཞུ་ཡ་གཅིག་ཡོད་རེད། དགའ་བསུ་ཞུས་ཟེར་ཐེངས་མ་མང་ད་ག་རེ་རེད་འདྲ་མི་འདྲ་ལ་གོ་ཡ་ཡོད་རེད། ཕེབས་སྐྱེལ་ཞུས་ཟེར་དུས་ཚུར་ནང་ལ་ཚུར་སླེབས་ནས་ཕར་སྐྱེལ་ཡ་དེ་ལ་ཕེབས་སྐྱེལ་ཞུས་ཟེར་དགོས་རེད་བ། རེད་མ་རེད། རེད། བསྟན་འཛིན་ཚོགས་པ་ག་རེ་བྲིས་ཡོད། ཕེབས་སྐྱེལ་ཞུས་ལ། ད་འདི་འདྲའི་ནོར་བྲིས་ན་འགྲིག་འདུག་སྐྱེལ་མ་ཞུས་ཟེར་ན་ཕལ་ཆེར་འགྲིག་འདུག་ག་རེ་རེད་ཟེར་ན། ད་འདི་ལ་ཡ་ཁྱད་པར་གཅིག་འདུག་ག་རེ་འདུག་ཟེར་སོང་ན། སྐྱེལ་མ་ཞུས་ཕེབས་སྐྱེལ་ཞུས། སྐྱེལ་མ་ཞུས་ཟེར་ན་ཕེབས་སྐྱེལ་ཞུས་རེད། ཕེབས་སྐྱེལ་ཞུས་ཟེར་ན་སྐྱེལ་མ་ཞུས་རེད། གཅིག་པ་རེད་འདུག་ད་ག་རེ་རེད་ཟེར་ན་སྤྱིར་བཏང་སྐྱེལ་མ་བྱས་ཟེར་ན་རེད་བ། སྐྱེལ་མ་བྱས་ཟེར་ན་བ་ཡ་བཏགས་བྱ་ཟེར་བྱས་བྲིས་ན་འདི་ཞེ་ས་མ་རེད། ད་ཕེབས་སྐྱེལ་ཞུས་ཟེར་ན། སྐྱེལ་མ་ཞུས་ཟེར་ན། སྐྱེལ་མ་ཞུས་ཟེར་ན་ཕལ་ཆེར་ཞེ་ས་རེད་བསམ་གྱི་འདུག་རེད་བ། ད་ཡིན་པའི་རྒྱུ་མཚན་རང་ཅིག་ཤེས་དགོས་ར། ད་ཁྱོད་ཡང་ཁྱད་མཚར་ཅིག་འདུག་སྐྱེལ་མ་ཞུས་ཟེར་དེ་ཕེབས་སྐྱེལ་བྱས་ཟེར་དེ་ཞེ་ས་རེད་མི་འདུག་སྐྱེལ་མ་ཞུས་ཟེར་དེ་ཞེ་ས་རེད་འདུག་ཡིན་པའི་རྒྱུ་མཚན་ག་རེ་རེད། ཞུས་ཟེར་དེ་ཞེ་ས་ཡིན་དུས་ལ་ཕེབས་སྐྱེལ་ཞུས་ཟེར་དེ་ཞེ་ས་འགྲོ་ཤོག་རེད། ལགས་ལགས། ད་ཡིན་པའི་རྒྱུ་མཚན་འདི་རེད། དཔེར་ན་ང་ཚོ་གཟུགས་པོ་ལ། དཔེར་ན་འོ་ད་འགྲིག་འདུག་དཔེར་ན་སྐྲ་ལ་མགོ་སྐྲ་ལབ་ན། རེད་བ། སྐྲ་ཡ་ད་སྐྲ་ལབ་ཞུ། སྐྲ་ཟེར་ལབ་ན་ཕལ་སྐད་རེད་བ། ལགས། ཕལ་སྐད་རེད། ད་འདུག་ཟེར་ལབ་ན་ཞེ་ས་རེད། དབུ་སྐྲ། དབུ་སྐྲ་ལབ་ན་ཞེ་ས་རེད་དེ་མ་རེད། རེད། རེད། སྐྲ་ལབ་ན་ཞེ་ས་རེད། ག་རེ་བྱས་ནས་ཞེ་ས་ཆགས་པ་རེད་ཟེར་ན། ཁོ་སྐྲ་ཟེར་ཡ་དེ་དེ་ཞེ་ས་མ་རེད་བ། འདི་གཉིས་གཅིག་པ་རེད། ལགས། ད་ཡིན་ནའི་ཁོ་ཞེ་ས་ཆགས་པའི་རྒྱུ་མཚན་དེ་དབུ་ཟེར་དགའ་རུང་དུས་ལ་སྒང་ལས་དབུ་ཟེར་དེ་དེ་དགའ་རུང་དུས་ལ་ཁོ་ལ་ཡ་ག་རེ་ཆགས་རེད། ཞེ་ས་ཆགས་སོང་ན་ཁོ། ལགས། འོ་དེ་འདྲ་ཡིན་དུས་ལ་ད་ལྟ་ག་རེ་རེད་ཟེར་ན། སྐྱེལ་མ་ཕེབས་སྐྱེལ་ཞུས་ཟེར་དེ་ལ་སྐྱེལ་མ་ཞུས་ཟེར་ན་དེ་གི་ཡང་ཞེ་ས་མ་འདྲ་བ་ཅིག་རེད་བ། ཕེབས་སྐྱེལ་ཞུས་ཟེར་འདྲ་སྐྱེལ་མ་ཞུས་ཟེར་འདྲ་གཅིག་པ་འདྲ་ཨ་ཆེ། ད་ལྟ་ངས་ག་རེ་བཟོ་གི་ཁྱོད་ཚོ་ཧ་གོ་གི་འདུག་ཧ་གོ་གི་འདུག་རྒན་ལགས། ཧ་གོ་གི་འདུག་ཡང་ཧ་མ་གོ་བ་བྱས་ཡང་བྲིས་བསྡད་ན་དེ་ཡག་པོ་མི་འདུག་ད་རེད་བ། འོ་དེ་བྱས་ད་ལྟ་ག་རེ་རེད་ཟེར་ན་ང་ཚོ་ཚིག་མ་འདྲ་བ་གཉིས་རེ་གཉིས་རེ་བཟོ་དགོས་འདུག་བ། དོན་དག་གཅིག་ལ་ཚིག་མ་འདྲ་བ་གཉིས་རེ་བཟོ་དགོས་འདུག་བ། འདུག་མི་འདུག་འདུག་དཔེར་ན་དེ་ལ་ཡ་འདི་འདྲས་འདུག་བ་འདི། ད་ངས་འདི་ཚུར་འདུག་ཞུས་ཀོ་པི་གཅིག་བྱས་ནས་བཟོ་གི་ཡིན་ད། ད་འདི་ལ་འདི་ང་ཚོ་གི་དཔེ་དེ་རེད་རེད་བ། ཁོང་ཚོ་གི་ད་འདི་འདྲས་བཟོ་ཤོག་ལབ་དགོས་རེད། རེད་བ། དེ་ཡིན་དུས་ལ་ཡ་ད་དང་པོ་བཟོ་ཡ་དེ་ང་ཚོ་ག་རེ་རེད་འདུག་དང་པོ་དེ་ག་རེ་འདུག་ཟེར་ན། འབུལ་ལམ་ཞུས་ཟེར་དེ་རེད་འདུག་བ། འབུལ་ལམ་ཞུས་ཟེར་རེད་ཤག་ད་དེ་ལ་ང་ཚོ་དེ་འདྲ་པོ་ཅིག་ག་རེ་འདྲ་དགོས་རེད་ཟེར་ན། དཔེར་ན་འདི་ཡིན་ན་རྒན་ལགས་ལ་ཟེར་བ། རྒན་ལགས་ལ་འབུལ་ལམ་ཞུས་པ་ཡིན། འབུལ་ལམ་ཞུས་ཟེར་ན་དེ་འདྲ་པོ་ཅིག་དཔེར་ན་ཁོ་ད་རེས་འདི་ལབ་སོང་། རིན་པོ་ཆེ་ལྗགས་ཀློག་གནང་། ལྗགས་ཀློག་ཟེར་ས་འདི་བར་དུ་གཅིག་པ་རེད་འདི། ལགས་ལགས། རིན་པོ་ཆེ་ལྗགས་ཀློག་ཟེར། འདི་ཚོ་གཅིག་པ་རེད། འདི་མཚམས་གཅིག་པ་རེད་ད་ཁོ་རང་། རེད་བ། འདི་གཅིག་པ་རེད། ད་འདི་གཉིས་གཅིག་པ་གཅིག་རྐྱང་རེད། ད་མ་འདྲ་ས་ཞེ་ས་མ་འདྲ་ས་ག་རེ་བཟོ་དགོས་འདུག་ཟེར་ན། གནང་སོང་ཟེར་ཡ་དེ་ལ་སྐྱོང་ཟེར་ཡ་དེ་ད་མ་འདྲ་བ་གཅིག་བཟོ་འདུག་བ། བཟོ་འདུག་བཟོ་མི་འདུག་བཟོ་འདུག་འོ་དེ་འདྲས་བཟོ་དགོས་རེད། ད་ཁོང་གཉིས་དོན་དག་གཅིག་པ་ཡིན་པ་ལ་ ཡང་ཏོག་ཙམ་མ་འདྲ་བ་མ་འདྲ་བ། ད་འདི་ལ་ཡ་ཡང་མ་འདྲ་བ་ཅིག་བཟོས་ན། ལགས་ལགས། ད་འདི་དོན་དག་གཅིག་པ་གཅིག་རྐྱང་རེད་ད། ལགས་སོ། འོ་དོན་དག་གཅིག་པ་གཅིག་རྐྱང་བྱས། དེ་ནས་ཕེབས་སྐྱེལ་ཞུས། བླ་མ་ལགས། ད་དགེ་རྒན་ལགས་ཟེར་ཡིན་ཕ་མ། ཡབ་ཡུམ་གཉིས་ལབ་དགོས་ར་ད། ཕེབས་སྐྱེལ་ཞུས། ལགས། ད་དེ་ལ་ཨ་ནི་ག་རེ་བྲི་དགོས་རེད། ཡབ་ཡུམ་གཉིས། ཡབ་ཡུམ་གཉིས་ཟེར་ན་ག་རེ་རེད། ཕ་མ་གཉིས། ཨོ་ཡབ་ཡུམ་གཉིས། ཨ་ནི་ག་རེ་རེད། སྐྱེལ་མ་ཞུས། སྐྱེལ་མ་ཞུས། སྐྱེལ་མ་ཞུས་བྱས། དེའི་བྱས། དེའི་རྗེས་ལ་ག་རེ་རེད་དོ་ང་ཚོ། དེ་རྗེས་ང་ཚོ། དབུ་མནའ་བཞེས། དབུ་མནའ་བཞེས་ཟེར་དོ། འོ་དེ་རེད། དབུ་མནའ་བཞེས་ཟེར་དུས་ག་ལ་རེད། མནའ་སྐྱེལ་བའི་དོན་དག་རེད་བ། མནའ་སྐྱེལ་བའི་དོན་དག་རེད། རྒན་ལགས་ཀྱིས་དབུ་མནའ་བཞེས་སོང་ཟེར་ད། རྒན་ལགས་ཀྱིས། རྒན་ལགས་སུ་དབུ་མནའ་བཞེས། མནའ་བཞེས་བ། ལགས། མནའ་བཞེས་སོང་ཟེར་དགོས་རེད་ད། བཞེས་སོང་ཟེར་ན། དེ་དང་མ་འདྲ་བ་ཡང་། ཏོག་ཙམ་རྒན་ལགས་ཀྱིས། ད་ལྟ་འདི་ཡང་ཁྱད་མཚར་ཅིག་ཡོད་རེད་ད། ལགས་ལགས། དབུ་སྙུང་བཞེས་སོང་ཟེར་བ་རེད། ད་འདི་གཉིས་གཅིག་པ་གཅིག་རྐྱང་རེད། རྒན་ལགས་ཀྱིས་དབུ་མནའ་བཞེས་སོང་ཟེར་དུས་མནའ་བསྐྱལ་སོང་ཟེར་བ་རེད། རྒན་ལགས་ཀྱིས་དབུ་སྙུང་མཛད་སོང་ཟེར་དུས་མནའ་བསྐྱལ་སོང་ཟེར་བ་རེད། ལགས། ད་ང་ཚོ་འདི་ལ་ཡ་ག་རེ་དོན་དག་འདི་ལ་བལྟས་ཡོང་དུས་ལ་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་ཟེར་དུས་ན་བའི་གི་ཞེ་ས་རེད། ལགས་ལགས། སྤྱིར་བཏང་དབུ་སྙུང་ཟེར་དུས་ལ་ག་རེ་ལབ་རེད་ཟེར་ན་དབུ་སྙུང་ཟེར་སྤྱིར་བཏང་ནམ་རྒྱུན་ལ་གོ་ས་ལ་མགོ་ན་བ་ཟེར་འགྲོ་ཅིག་རེད་དེ་ད་འདི། ལགས་ལགས། དེ་ཡིན་དུས་ལ་དབུ་སྙུང་མཛད་སོང་། རྒན་ལགས་ཀྱིས་དབུ་སྙུང་མཛད་སོང་ཟེར་དུས་ལ་ཡང་དོན་དག་ལོགས་ཀ་ལ་གོ་འགྲོ། རྒན་ལགས་ཀྱིས་མནའ་བསྐྱལ་སོང་ཟེར་ཡ་འདྲ། འོ་དེ་གོ་འགྲོ་རེད། ལགས་ལགས། དེ་གཅིག་དེ་གཅིག་བྱས། ཨ་ནི་དེ་ནས་མཉེས་པ་མཉེས་པ་རེད་བ། མའོ་མཉེ་ར་མ་མཉེས། རེད། རྒན་ལགས་ཐུགས་མཉེས་སོང་ཟེར་དུས་ལ། མཉེས་ཨ་ནི། གཅིག་པ་གཅིག་རྐྱང་། འོ་ད་འདི་འདྲའི་མ་འདྲ་བ་མ་འདྲ་བ་འགྲོ་བཟོ་དགོས་ད་འདི། ཧ་གོ་སོང་ཨ། ཧ་གོ་སོང་། ཨ་ཡ་ཁྱོད་ཚོ་སྦྱོང་ཚན་བཟོ་ཚར་རེད། ཆ་ཚང་གི་བཟོ་ཚར་རེད། བཟོ་རྒྱུ་རེད། ག་རེ་རེད། ང་བཟོ་ཚར་ཡིན་ལ། འདི་བདུན་ཕྲག་སྔོན་མ་སྦྱོང་ཚན་རེད་རྒན་ལགས། རེད་རེད། དེ་བདུན་ཕྲག་སྔོན་མའི་གི་སྦྱོང་ཚན་དེ་རེད། ལགས། ཨ་ཡ་ཡ་ཡ། ད་དེ་རིང་འདི་ང་ཚོ་ཁ་སང་གི་འདི་སྦྱོང་ཚན་འདི་ལབ་གི་ཡིན་ད། ལགས་ལགས་སོ། ལགས་སོ། ལགས་སོ། ད་དུས་ཚོད་དེ་ཞེ་པོ་ཅིག་འགྲོ་གི་འདུག་ལྟས་ངན་དེ། ལྟས་ངན་པའི་ལྟས་ངན་ད། ལགས། ལམ་སང་འགྲོ་བྱུང་འདུག་དུས་ཚོད་དེ་བཤད། ཁྱོད་རང་དུས་ཚོད་ ད་ལྟ་སྐར་མ་15་མ་གཏོགས་ལྷག་མི་འདུག་དེ་སྲིད། ཨ་ལས་ཁ་སང་ད་འདི་རེད་བ། རེད། རེད། འོ་འདི་རེད། འདི་ཁྱོད་ཚོ་ཡག་པོ་ཀློག་ཡིན་པས། ཀློག་ཡིན་རྒན་ལགས། ཨོ་ཡ་ཡ་ཡ། ད་ངས་མི་གཅིག་ལ་ཡ་དྲི་བ་བཏང་གི་ཡིན་རེད་བ། སློབ་ཚན་ཀློག་སོང་ན། ད་ད་ལྟ་ང་ཚོ་སྐར་མ་ཞེ་དྲག་མི་འདུག་དེ། དྲི་བ་བཏང་གི་ཡིན། དྲི་བ་བཏང་དུས་ལ། རིན་ཆེན་མཚོ་མོ་ལགས། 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 ཨོ་གསན་གྱི་འདུག་བ། གོ་གི་འདུག་ད་ལྟ་གི་སློབ་ཚན་དེའི་གི་རེད་བ། སློབ་ཚན་དེའི་དུམ་མཚམས་ག་ཚོད་ཡོད་མེད་ཁྱོད་རང་ཧ་གོ་སོང་ཡ། ད་ཏོག་ཙམ་དཀའ་ལས་ཡོད་རེད། དུམ་མཚམས། དུམ་བུ་འགྲོ་བ་ག་འདྲས་ཡོད་མེད་རེད་བ། ངས་ཁ་སང་ཨིན་ཇི་སྐད་ཞུ་རྒྱབ་ད་པིས་ག་ཚོད་ཡོད་མེད་ཧ་གོ་སོང་ཡ། བསྟན་འཛིན་ཟླ་བ་ལ་ཧ་གོ་སོང་ཡིན། ངས་གསུམ་རེད་བསམ། ང་ཨོ་ད་དེ་དཔེ་ཡག་པོ་སོང་། ཡ་ཁྱོད་ཚོ་ཚང་མ་ཉན་རོགས་ཨ། ད་འདི་ག་རེ་ཕན་ཐོགས་ཡོད་རེད་ཟེར་ན། རྩོམ་གྱི་ལྟ་སྟངས་ལ་ཡ་ཁྱད་པར་ཞེ་པོ་ཡོད་རེད། མི་གཅིག་སྐད་ཆ་བཤད་ཡོང་ན་སྐད་ཆ་ཉན་སྟངས་ལ་ཡ་ཁྱད་པར་ཡོད། ད་རྩོམ་ཀློག་འདི་རྩོམ་དངོས་གནས་དྲང་གནས་ཧ་གོ་དགོས་ན་རྩོམ་གྱི་དུམ་མཚམས་དབྱེ་སྟངས་ཧ་གོ་དགོས་རེད། ལགས་ལགས། ད་ཁྱོད་ཚོ་འཛིན་གྲྭ་མཐོ་ཤོས་དེ་སུ་རེད། འཛིན་གྲྭ་མཐོ་ཤོས་འདིའི་ནང་འཛིན་གྲྭ་མཐོ་ཤོས་ཨིན་ཇིའི་འཛིན་གྲྭ་མཐོ་ཤོས་འགྲོ་མཁན་སུ་རེད། ཨ་ཅག་རིན་ཆེན་མཚོ་མོ། ཨོ་ད་ཨ་ཅག་རིན་ཆེན་མཚོ་མོ། ཨིན་ཇི་བསླབ་དུས་ལ་དུམ་མཚམས་དུམ་མཚམས་བསླབ་ཀྱི་རེད་བ། པིས་པིས་བསླབ་ཀྱི་རེད་བསླབ་ཀྱི་མ་རེད། རེད་རྒན་ལགས། ཨོ་ཏག་ཏག་དེ་ག་ནང་བཞིན་དེ་རེད། དེ་ཡིན་དུས་ལ་ཡ། ང་ཚོ་གི་ད་ལྟ་དུམ་མཚམས་དུམ་མཚམས་ཧ་མ་གོ་ན། ནང་དོན་ཧ་མ་གོ་ན་རྩ་བ་ཉིད་ནས་ཨ་ནི། རྩོམ་གྱི་བྲོ་བ་ཧ་གོ་མ་རེད་ད། བྲོ་བ་ཧ་གོ་མ་རེད། ཁྱོན་ནས་ཧ་གོ་མ་རེད། རྩོམ་ཡག་སྡུག་ཟེར་དེ་ཧ་གོ་མ་རེད། ཨོ་དེ་ཡིན་དུས་ལ་ཡ། ད་ལྟ། བསྟན་འཛིན་ཟླ་བ་གི་དུམ་མཚམས་གསུམ་ལ་ཡ་དབྱེ་འདུག་ཨ། ལགས། བསྟན་འཛིན་ཟླ་བ་ལ་མཐོང་གི་འདུག་ཨ། ཆེར་བཏང་མི་འདུག་ཨོ་ད་ལགས། བསྟན་འཛིན་ཟླ་བ་ལགས། ལགས། ཁྱོད་དེ་མཐོང་གི་འདུག་ཨ་འདི། མཐོང་གི་འདུག་རྒན་ལགས། ད་ཁྱོད་རང་གིས་ལྟ་དུས་ལ་ཡ་དུམ་མཚམས་གསུམ་པོ་འདི། དུམ་མཚམས་དང་པོ་དེ་ག་ནས་ག་ནས་རེད་འདུག་དུམ་མཚམས་དང་པོ་དེ་གནའ་སྔ་མོ་ཞིག་ལ་ནས། གནའ་སྔ་མོ་ཟེར་ས་ནས། ད་འདི་སྤུ་གུ་ཚོ་གཟབ་གཟབ་ཅིག་ཉན་རོགས་ཨ། འདི་སྤུས་དག་ཡོད་རེད། ད་དངོས་གནས་ཡོད་རེད། ཁོ་དཔེ་བསམ་བློ་བཏང་ཐུགས་རྗེ་ཆེ་ཟེར་ཡ་ཡིན། དུམ་མཚམས་དང་པོ་འདི། ཁ་ཆད་བྱས་པ་རེད་པ་དང་བསམ་སོང་། ཁ་ཆད་བྱས་པ་རེད་ཟེར་བ། ཡ་དུམ་མཚམས་དང་པོ་འདི་དེའི་ཆེད། ཡ་དུམ་མཚམས་དང་པོ་འདི། དུམ་མཚམས་དང་པོ་འདི། ཚོགས་འདུ་དེ། ཡ་འདུག་ཅི་དང་དུམ་མཚམས་དང་པོ་བྱས། ད་འདི་དུམ་མཚམས་གཉིས་པ་རེད་བ། རི་བོང་ནི་རླུང་ལྟར་མགྱོགས་ཟེར། ལྷོད་ལྷོད་བྱས། ད་འདི་དུམ་མཚམས་གཉིས་པ་ཡིན་ཁ་ཆད། དུམ་མཚམས་གཉིས་པ་འདི་ནས་ག་བར་དུ་རེད་འདུག་འདི་ནས། ཟིན་པ་རེད་པ་དང་། རྗེས་མ་ཟིན་པ་རེད་པ་དང་། རྗེས་མ་ཟིན་པ་རེད་ཟེར་ཏེ། རྗེས་མ་ཟིན་པ་རེད། ཡ་རྗེས་མ་ཟིན་པ་རེད་ཟེར་ས་དེ། ཨོ་ཡ། འདི་བྱས། ད་དུམ་མཚམས་གསུམ་པ་འདི་འདི་རེད། ཡ་དུམ་མཚམས་གསུམ་པོ་འདི་བྱས། ད་ཁོ་སྙིང་རྗེ་པོ་བཤད་ཀྱི་རེད་ད། ཡ། ད་ཁྱོད་སློབ་ཚན་འདི་ལ་ཡ་དུམ་མཚམས་གསུམ་དབྱེ་འདུག་རེད་བ། ལགས། ད་དུམ་མཚམས་ཟེར་ཡ་འདི་ཁྱོད་རང་གིས་ག་འདྲས་ཅིག་ལ་གོ་གི་འདུག་རེད་བ། ངས་དང་པོ་དུམ་མཚམས་དུམ་མཚམས་ཟེར་དབྱེ་འདུག་ཨ། དུམ་མཚམས་དང་པོ་དེ་དང་གཉིས་པ་དེ་གཉིས། དཔེར་ན་ཡ་ད་ངས་དང་པོ་ཁྱོད་དྲི་བ་ཅིག་བཏང་གི་ཡིན་རེད་བ། དུམ་མཚམས་དང་པོ་དེ་ནང་དོན་ག་རེ་རེད་འདུག་འདི་ནས་འདིའི་བར་དུ། དུམ་མཚམས་དང་པོ་དེ་ནང་རུས་སྦལ་དང་རི་བོང་འགྲན་བསྡུར་བྱས་ཡིན་ཁ་ཆད་བྱས་ད། ཨོ་དེ་བྱས། ད་དེ་ནས་དུམ་མཚམས་གཉིས་པ་དེ། དུམ་མཚམས་གཉིས་པ་དེ་རི་བོང་དང་རུས་སྦལ་འགྲན་བསྡུར་བྱས་ཏེ། ཨོ་ཏག་ཏག་གསུམ་པ་དེ། མཐའ་མ་སུ་སུ་ཐོབ་ཡོད་མེད་དང་། དཔེ་ཡག་པོ་དངོས་གནས་དྲང་གནས་ཡག་པོ་ཞེ་པོ་བསམ་བཏང་ཤག་འདི། ཨོ་རེད། སྒྲུང་མང་པོ། ཨོ་སྒྲུང་མང་པོ་གཅིག་ཀློག་རེད། དོན་དག་རྡོག་རྡོག་གསུམ་ནང་བསྡུས་འདུག་དོན་དག་དང་པོ་དེ་ཁོང་གཉིས་སྐད་ཆ་བྱེད་སྟངས་སྐོར་ལ་ཡ་བཤད་འདུག་གཉིས་པ་དེ་དངོས་སུ་རྒྱུག་སྟངས་སྐོར་བཤད་འདུག་གསུམ་པ་དེ་མཐའ་མ་ཐག་གཅོད་དེ་རྒྱལ་ཁ་ཐོབ་སྟངས་དེ་སུ་ཤེས་ཡོད་མེད་དེ་ཁོ་ཏག་ཏག་དེ་དེའི་གོ་བ་དེ་བླངས་འདུག་ད་དེ་ཡིན་དུས་ལ་དུམ་མཚམས་གསུམ་འདུག་ཨ། དུམ་མཚམས་དང་པོ་དེའི་ནང་ལ་ནང་དོན་གཙོ་བོ་དེ་ག་རེ་རེད། ཁོང་གཉིས་ཨ་ནི་རྒྱུག་སྟངས་སྐོར་ལ་བཤད་འདུག་གཉིས་པ་དེ་སུ་ཐོབ་ཡིན་མིན་བཤད་འདུག་གསུམ་པ་དེ་ག་རེ་ཟེར། གསུམ་པ་དེ། གཉིས་པ་དེ་རྒྱུག་སྟངས་སྐོར་ལ་བཤད་འདུག་གསུམ་པ་དེ་སུ་ཐོབ་ཡིན་མིན་དེ་བཤད་འདུག་ཨ། དེ་བཤད་ཀྱང་ནང་དོན་གཙོ་བོ་དེ་རེད། དེ་འདྲ་ཟེར་དུས་ཧ་གོ་གི་འདུག་གོ་མི་འདུག་ཁྱོད་ཚོ་ཧ་གོ་གི་འདུག་ཡ་སྤུ་གུ་ཚོ། ཧ་གོ་གི་འདུག་རྒན་ལགས། ཨོ་ཡ། ད་དེ་གོ་བ་ལེན་སྟངས་རེད་ད། རྩོམ་གྱི་གོ་བ་ལེན་སྟངས་རེད་ད། ད་དེ་གཟབ་གཟབ་ཅིག་ཉན་དགོས་རེད་ད། འདི་དཔེ་མེད་ལ་གོ་རྒྱུ་ཡོད་རེད་ད། ཡ་ཡ། ད་ཨ་ནི་ཁྱོད་རང་གི་དུམ་མཚམས་དང་པོ་དེ་དང་། དུམ་མཚམས་གཉིས་པ་ཟེར་དབྱེ་འདུག་ཨ། ད་དེ་དབྱེ་དགོས་རྒྱུ་མཚན་རོགས་ཅིག་ག་རེ་མཐོང་སོང་། ལགས། ད་དེ་ངའི་དྲི་བ་དེ་སྤུ་གུ་ཚོ། ཁོ་དུམ་མཚམས་དང་པོ་ཟེར་གཅིག་བཟོ་འདུག་གཉིས་པ་ཟེར་གཅིག་བཟོ་འདུག་གསུམ་པ་ཟེར་གཅིག་བཟོ་འདུག་རེད་བ། དེ་བཟོ་དགོས་རྒྱུ་མཚན་རོགས་ཅིག་ག་འདྲ་སེ་མཐོང་སོང་ཟེར་བ་ད་ངས། ད་དེ་ཚོ་ཧ་གོ་དགོས་རེད་ད། དེ་རྩོམ་གྱི་སྒྲོམ་གཞི་རེད་ད། སྤྱིར་བཏང་གི་ར་དུམ་མཚམས་དང་པོ་དེ་ནང་ཁོང་ཚོ་ར་འགྲན་བསྡུར་བྱས་ཡིན་ཁ་ཆད་བྱས་ད། དེ་ནས་གཉིས་པ་ནང་ར་སྤྱིར་བཏང་གི་འགྲན་བསྡུར་བྱས་ད། དེ་ནས་དོན་ཚན་དང་པོ་དང་གཉིས་པ་མཁས་པ། མཁས་པ་མ་རེད། ཡིན་ནའི་སྐད་ཆ་གཉིས་ལོགས་ཀ་སྐོར་ལ་བཤད་ཡི་དང་། ད་འདི་ནང་རེད་དེ། དཔེར་ན་ཁོ་ལ་ཡ་བཤད་སྟངས་སྐོར་བྱས་ན། དུམ་མཚམས་དུམ་མཚམས་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། ཁོ་དུམ་བུ་གཅིག་ནང་ལ་ཡ་སྐད་ཆ་རྡོག་རྡོག་མ་འདྲ་བ་མ་འདྲ་བ་ཐོན་འོང་ན། དུམ་མཚམས་ཟེར་དགོས་རེད། རེད་བ། དུམ་མཚམས་ཟེར་དགོས་རེད་ད། སྐད་ཆ་རྡོག་རྡོག་མ་འདྲ་བ་མ་འདྲ་ཐོན་འོང་ན་དུམ་མཚམས་རེད། ད་ག་རེ་རེད་ཟེར་ན། ངས་ཁོ་ལ་ལ་བྱས་ནས་དུམ་མཚམས་དང་པོ་དེའི་ནང་ལོགས་ལ་ཨ་ནི་ཁོང་གཉིས་ཀྱི་སྡོད་ས་དང་ཁོང་གཉིས་སྐད་ཆ་བཤད་སྟངས་སྐོར་ལ་བཤད་འདུག་དེ་མ་གཏོགས་ཀྱི་ག་རེ་རེད། ཁོང་གཉིས་རྒྱུགས་པ་རེད། ཁོང་གཉིས་སུ་ཐོབ་ཡོད་མེད་དེ་རྩ་བ་ཉིད་ནས་བཤད་ཡོད་མ་རེད། དུམ་མཚམས་དང་པོ་ནི་ནང་ལོགས་དོན་དག་རྡོག་རྡོག་དེ་ག་རེ་རེད། ཁོང་གཉིས་བསྡད་ས་དང་ཁོང་གཉིས་སྐད་ཆ་བཤད་སྟངས་སྐོར་ལ་བཤད་ཤག་རེད་བ། རེད། ད་གཉིས་པ་དེ་དང་པོ་དང་འདྲ་གི་ཡོད་མ་རེད། ཡང་དོན་དག་འདྲ་གི་ཡོད་མ་རེད་ད། གཉིས་པ་དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་སོང་ན། གཉིས་པ་དེའི་ནང་ལོགས་ལ་ཨ་ནི་ཁོང་གཉིས་རྒྱུག་སྟངས་སྐོར་ལ་བཤད་ཡོད་རེད། རྒྱུག་སྟངས་སུ་མགྱོགས་ཀྱི་ཡོད་མེད། ཨོ་རྒྱུག་སྟངས་སྐོར་ལ་བཤད་རེད། རེད་བ། གཅིག་གཉིས་གཉིས་དེ་རེད། གཅིག་ག་ལེ་ག་ལེ་ཞིག་འགྲོ་གི་ཡོད་རེད། ཁོ་རྒྱུག་སྟངས་སྐོར་ལ་བཤད་ཡོད་རེད། དེ་ཡིན་དུས་ལ་དུམ་མཚམས་དང་པོ་དེ་དང་གཉིས་པ་དེ་གཉིས་ཀྱི་དོན་དག་རྡོག་རྡོག་ལོགས་ཀ་ལོགས་ཀ་ཡོད་རེད། འོ་དེ་རེད། ད་གསུམ་པ་དེ་ཡང་ག་རེ་རེད། རྒྱལ་ཁ་ཐོབ་སྟངས་སྐོར་ལ་བཤད་རེད། སུ་རྒྱལ་ཁ་ཐོབ་ཡོད་མེད་དང་སུ་སྔོན་ལ་ཤོར་ཡོད་མེད་དང་སུ་རྗེས་ལ་ཤོར་ཡོད་མེད་དེ་རྗེས་ལ་ལུས་ཡོད་མེད་དེ་བཤད་རེད། དེ་མ་གཏོགས་ཀྱི་ཁོང་གཉིས་རྒྱུག་སྟངས་སྐོར་ལ་དུམ་མཚམས་གསུམ་པ་དེ་གི་ཁོང་གཉིས་རྒྱུག་སྟངས་སྐོར་ལ་བཤད་ཡོད་མ་རེད། བཤད་མི་འདུག་ཨ། མི་འདུག་ཨ། འོ་མེད་དུས་ལ། ཁོང་གཉིས་སྐད་ཆ་ལོགས་ཀ་ལོགས་ཁོང་གསུམ་ཀ་སྐད་ཆ་ལོགས་ཀ་ལོགས་ཀ་ཡིན་དུས་ལ་དུམ་མཚམས་མི་འདྲ་མི་འདྲ་བ་ཟེར། འོ་དེ་འདྲས་དེ་འདྲས་བཟོ་རེད། དུམ་མཚམས་མ་འདྲ་བ་མ་འདྲ་བ་བཟོ་བའི་རྒྱུ་མཚན་དེ་རེད། ད་ང་ཚོ་འདི་ལ་ཡ་ག་འདྲས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན་རེད་བ། ད་དུམ་མཚམས་གསུམ་པོ་དེ་འདྲ་གི་མི་འདུག་མི་འདུག་ཨ། དུམ་མཚམས་གསུམ་པོ་དེ་བརྗོད་བྱ་དེ་འདྲ་གི་མི་འདུག་བརྗོད་བྱ་མ་འདྲ་སོང་ན་ཡང་ག་རེ་རེད། འདིའི་གི་སྐད་ཆའི་ནང་དོན་དེ་དང་འདིའི་གི་སྐད་ཆའི་ནང་དོན་གཉིས་འབྲེལ་བ་ཡོད་རེད། ཁྱོན་ནས་འབྲེལ་བ་མེད་རྒྱུ་རེད་མི་འདུག་ཨ། དཔེར་ན་གནའ་སྔ་མོ་ཞིག་ལ་རུས་སྦལ་དང་ག་རེ་རེད། རི་བོང་གཉིས་བསྡད་ཡོད་རེད། ཁོང་གཉིས་ཁ་ཆད་བྱས་པ་རེད་ཟེར། དེའི་འོག་དེ་ར་ལ་ཨ་ནི་སེང་གེ་དང་སྟག་གཉིས་སྐོར་བཤད་གི་མི་འདུག་ཨ། མི་འདུག་མི་འདུག་མི་འདུག་རི་བོང་ཁོ་རང་གཉིས་སྐོར་རྐྱང་རྐྱང་བཤད། ཨོ་རི་བོང་གཉིས་ཁོང་གཉིས་སྐོར་རྐྱང་རྐྱང་བཤད་དགོས་རེད། ཨོ་ད་རྩོམ་བྲིས་དུས་འདི་འདྲས་རེད་ད། དཔེར་ན། བརྗོད་བྱ་སོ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 ་གི་དུམ་བུ་དུམ་བུ་གི་སྐད་ཆ་བཤད་སྟངས་མ་འདྲ་ན་འོག་མ་དེ་གི་གོང་མ་ལ་ཏོག་ཙམ་འབྲེལ་བ་ཡོད་དགོས་རེད། གོང་མའི་འོག་མ་ལ་ཏོག་ཙམ་འབྲེལ་བ་ཡོད་དགོས་རེད། དེ་མེད་སོང་ན་ཡང་རྩོམ་དཔེ་དེ་རུས་པ་རུས་རྐྱང་ཆགས་འགྲོ་རེད། ལའོ། འོ་དེ་ད་མིའི་སྒང་དང་འོག་གཉིས་ཀ་འབྲེལ་བ་འདུག་ཨ། དེ་རེད། འབྲེལ་བ་ཡོད་པ་མ་ཟད་པའི་དུམ་མཚམས་གཉིས་པའི་དེ་གི་གསུམ་པ་ལ་འབྲེལ་བ་ཡོད་རེད། གསུམ་པ་དེ་གི་ག་རང་ལ་འབྲེལ་བ་ཡོད་རེད། དང་པོ་ལ་འབྲེལ་བ་ཡོད་རེད། དང་པོ་ལ་ག་རེ་འབྲེལ་བ་ཡོད་རེད། ཁོང་གཉིས་ཡུལ་ལྗོངས་དེ་འདྲས་ཅིག་གི་བྱས་ཡོད་རེད། ཁོང་གཉིས་ཀྱིས་ཨ་ནི་རྒྱུག་ཡག་ལ་འགྲན་བསྡུར་བྱེད་ཡག་གི་ཁ་ཆད་བྱས་པ་རེད་ཟེར་ཡག་ལ། གསུམ་པ་དེ་གི་འབྲེལ་བ་ཡོད་རེད། ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། འོ་དེ་ཡིན་དུས་ལ་ཡ་རྩོམ་བྲི་དུས་ལ་ང་ཚོ་མགོ་ནས་མཇུག་བར་དུ་འབྲེལ་བ་ཡོད་རྒྱུ་བྲི་དགོས་རེད། ལའོ། མགོ་ནས་མཇུག་བར་དུ་འབྲེལ་བ་ཡོད་རྒྱུ་མ་བྲིས་ན་ཨ་ནི་མིའི་རྩོམ་འདི་ཨ་ཙི་ད་སྒང་དེ་སྙན་པོ་འདྲ་ཅིག་འདུག་ད་གཞུག་གུ་དེ་ཁྱོན་ནས་འབྲེལ་བ་མི་འདུག་ཟེར་ན་ཨ་ནི་རྩོམ་འདི་ད་ཁྱོད་རང་ཡོད་མ་རེད། རྩོམ་སྐྱོ་བོ་ཆགས་ཚར་རེད། དེ་ཡིན་དུས་ལ་ཡ་རྩོམ་གྱི་དུམ་མཚམས་ཕྱེ་དགོས་རྒྱུ་མཚན་དེ་རེད། གཅིག་བྱས། ད་རྩོམ་དུམ་མཚམས་བརྒྱད་ཡོད་ན་འདྲ། དགུ་ཡོད་ན་འདྲ། གཉིས་ཡོད་ན་འདྲ། གསུམ་ཡིན་ན་འདྲ། དེ་མདོར་བསྡུས་ན་བཤད་ས་གཅིག་ལ་བཤད་དགོས་རེད། རེད་བ། བཤད་ས་གཅིག་ལ། བཤད་ས་གཅིག་ལ། ག་རེ་རེད་ཟེར་ན། བཤད་ས་དེ་ག་བ་བཤད་ཀྱི་འདུག་དུམ་མཚམས་ད་རེས་དུམ་མཚམས་གསུམ་འདུག་སློབ་ཚན་འདི་ལ་དུམ་མཚམས་བསྟན་འཛིན་ཟླ་བ་གིས་དུམ་མཚམས་གསུམ་ལ་དབྱེ་འདུག་བ། དུམ་མཚམས་དོན་དག་དུམ་མཚམས་རེ་རེ་གི་དོན་དག་མ་འདྲ་བ་མ་འདྲ་བཤད་ཀྱི་དེ་ཡོད་ན། ཁྱོན་ཡོངས་ཀྱི་སྐད་ཆ་བཤད་ས་དེ་གཅིག་རང་གཅིག་རེད། ག་རེ་རེད། རུས་སྦལ་དང་རི་བོང་གཉིས། ཨ་ནི་ག་རེ་རེད། འགྲན་བསྡུར་བྱེད་སྟངས་སྐོར་ལ་རེད། སྐད་ཆ་དེ་ག་རང་རེད། གཅིག་རང་མ་གཏོགས་ཀྱི་ལོགས་ཀ་ཡོད་མ་རེད། རེད་འདུག་རེད་མི་འདུག་རེད་འདུག་རེད། སློབ་ཚན་ཁྱོན་ཡོངས་ཀྱི་ནང་དོན་གཅིག་རང་གཅིག་རང་རེད་འདུག་རེད། དེ་མ་གཏོགས་ཀྱི་སློབ་ཚན་ཁྱོན་ཡོངས་ཀྱི་ནང་དོན་ལོགས་ཀ་ཆགས་སོང་ན་འགྲིག་གི་མ་རེད་ད། རུས་སྦལ་དང་རི་བོང་གཉིས་ཀྱིས་ཨ་ནི་སློབ་ཚན་ཁྱོན་ཡོངས་ཀྱི་སྒྲུང་ནང་ལ་ཡ་འགྲན་བསྡུར་བྱེད་ཀྱི་འདུག་དེ་ནས་ཡང་ཁོང་གཉིས་པགས་ཟ་གི་བསྡད་འདུག་ཟེར་ཞིང་དེ་འདྲས་བཤད་བསྡད་ན་ཨ་ནི་ཡང་ཁྱོན་ཡོངས་ཀྱི་དེ་ནང་དོན་དེ་མ་ཆགས་ན་རྩོམ་ལོགས་ཀ་ཆགས་སོང་ན་ཨ་ནི་འགྲིག་གི་མ་རེད། ད་དེ་ཡིན་དུས་ལ་ང་ཚོ་རྩོམ་བྲིས་ཡོང་དུས་ལ་རྩོམ་མགོ་ལ་ཡང་ག་འདྲས་བྲི་དགོས་འདུག་དཀྱིལ་ལ་ག་འདྲས་བྲི་དགོས་འདུག་མཐའ་མ་ལ་ག་འདྲས་བྲི་དགོས་འདུག་འོ་དེ་འདྲས་བྱས་ནས་ཨ་ནི་ད་སོ་སོ་གི་རྩོམ་ཀློག་དུས་ལ་ཡ་ ག་རེ་རེད། མིའི་རྩོམ་ལ་ཡ་ཡག་སྡུག་དེ་འདྲས་ལྟ་དགོས་རེད། ད་ལྟ་དུས། ལྟ་སྟངས་དེ་རེད། ལྟ་སྟངས་དེ་ག་རང་རེད། ད་དེ་རིང་གི་དུས་ཚོད་དེ་ནས་དཔེ། ཆུ་མོ་ལས་ཀྱང་མགྱོགས་པ། ལའོ། དུས་ཚོད་ད་མགྱོགས་པོ་འགྲོ་རེད་ལ། དེ་རེད། དངོས་གནས་རྒན་བཀྲ་ཤིས་རྣམ་རྒྱལ་ཡིན་ན། རྩོམ་པ་པོ་གསར་འགོད་རེད་དེ་ར། ལའོ། ད་ང་ཚོ་གི་ག་རེ་རེད་ཟེར་སོང་ན་སྤྱི་ཚོགས་ནང་གི་རྩོམ་དེ་ཚོ་ལ་ལྟ་དང་། ལའོ། གཞུག་གུ་ལ་ཡ་རྩོམ་དེ་ཚོ་ཡག་པོ་ལྟ་ཤེས་ན་སོ་སོ་གི་རྩོམ་རྒྱག་མ་ཤེས་ན་མིའི་རྩོམ་བྲིས་བཞག་ཡོད་ལ་གོང་ཚད་རྒྱག་ཤེས་པ་ཅིག་ཆགས་ཀྱི་རེད། ལའོ་ལའོ། ད་ད་ལྟ་སྤུ་གུ་དེ་ཚོ་གིས་བྲིས་བཞག་རྒྱུ་རྩོམ་དེ་ཚོ་ཨ་ད་ཁྱོད་ཁྱེད་ནི་ཡང་མ་རི་བོང་དེ་རི་བི་རེད། ཨ་དེ་ངས་མེད་གོ་མྱོང་ཟེར་དེ་མ་རེད། ཁོང་ཚོ་ག་འདྲས་བྲིས་འདུག་རྩོམ་ངའི་འགོ་བཙུགས་སྟངས་ག་འདྲས་བཙུགས་འདུག་གཞུག་གུ་སྐྱེལ་སྟངས་ག་འདྲས་སྐྱེལ་འདུག་སྐད་ཆ་དཀྱིལ་ལ་སྙིང་རྗེ་པོ་ག་རེ་བཤད་ཀྱི་འདུག་རེད་བ། འོ་དེ་ཚོ་ལྟ་དང་ཨ་ནི་སོ་སོ་གི་མཚམས་མཚམས་དེ་ནང་བཞིན་གྱི་ཏིས་ཏིས་བྲིས་ན་ཡར་རྒྱས་ཞེ་པོ་ཡོང་གི་རེད། དངོས་གནས་རེད། ལའོ་ལའོ། འོ་དེ། འོ་དེ་རེད། ཐུགས་རྗེ་ཆེ་ཟེར་ཡ་ཡིན། དེ་ནས་འོ་དེ་རེད་ལ་ཡ་ང་ཚོ་སྦྱོང་ཚན་དེ་འདུག་ཨ། ལའོ། ངས་སྦྱོང་ཚན་དེ་མཐོང་སོང་། དེ་ལ་སྦྱོང་ཚན་དེ་ངས་བྲིས་ཡོང་ཨ་མགྱོགས་པོ། འོ་སྦྱོང་ཚན་དེ་རེད། ལའོ་ལའོ། སྦྱོང་ཚན་དེ་འདི་ད་འདི་ཚོ་དེ་ཁྱོད་ཚོ་ཤེས་ས་རེད་བ། འདི་བྱས། ད་དེའི་རྗེས་ལ་ང་ཚོ་ག་རེ་རེད། སློབ་ཚན་རྗེས་མ་དེ་ལེགས་བཤད་ལྗོན་དབང་བསླབ་དེབ་སྐོར་རེད། རེད་བ། དེ་ནང་ལྟ་སྐྱོར་བྱས། ངས་སང་ཉིན་གནངས་ཉིན་དེ་མ་བཟོ་ཚར་ན་མར་བཏང་འོང་གི་ཡིན། ལའོ་ལའོ། འོ་ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་ཟླ་འོད་ཀྱིས་དཔེ་མི་ལ་ཡག་པོ་བལྟ་ཤག་དེ་ཡིན་དུས་ལ་མི་རེ་རེ་གི་སྒྲུང་རེ་རེ་ཀློག་དུས་ལ། ཨིན་ཇིའི་སྒྲུང་ཀློག་གི་ཡོད་ན་འདྲ། བོད་ཡིག་གི་སྒྲུང་ཀློག་གི་ཡོད་ན་འདྲ། རྩོམ་འགྲོ་སྟངས་གཅིག་པ་རེད། ལའོ་ལའོ། ཡིན་དུས་ལ། ཨ་ནི་དེ་ལ་ཡ། ནང་དོན་ག་ཚོད་ཕྱེ་དགོས་འདུག་ད་ཁྱོད་ཚོ་ཨིན་ཇིའི་དགེ་རྒན་གྱིས་བསླབ་ཀྱི་རེད་བ། དེ་བསླབ་དེ་བསླབ། དེ་མ་བསླབ་ན་དེ་རྩོམ་སོ་སོ་བྲིས་ཤེས་ཀྱི་མ་རེད་ལ་མི་ལ་བསླབ་ཤེས་ཀྱི་མ་རེད། འོ་དེ་འདྲའི་རེད་ཤག་ད་སྐར་མ་གཅིག་འདུག་དེའི་ནང་ལོགས་ལ་ཡ། ཁྱེད་ཚོ་དྲི་བ་དྲི་ཡ་ཡོད་ན་དྲིས་དང་། ཡ་ང་ཁྱོད་ཚོ་གཅིག་ཞུ་དགོས་བསམ་སོང་ལ་ཡ། དེ་དུས་ཚོད་གཅིག་ལ་ཡ། ང་ཚོ་སྦྱོང་ཚན་གྱི་སྐོར་ལ་ཡ། མཚམས་མཚམས་ནས་ངས་དེ། སྦྱོང་ཚན་སྐོར་ལ་ཡ། གཅིག་ཞུ་དགོས་བསམ་སོང་རེད་བ། ལའོ་ལའོ།